སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སེར་བྱེས་གྲྭ་ཚང་དུ་ཕྱི་ནང་དད་ལྡན་སེར་སྐྱ་མི་མང་3000་ཙམ་ཞིག་ལ་བྱང་ཆུབ་ལམ་རིམ་ཆེན་མོའི་གསུང་ཆོས་དབུ་འཛུགས་མཛད་སོང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་བླ་བྲང་དང་དགའ་ལྡན་ཤར་རྩེ་གྲྭ་ཚང་གཉིས་ཀྱིས་གཙོ་བོར་གྱུར་པའི་དད་སྦྱིན་ཁག་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། མགོན་པོ་གང་ཉིད་ནས་འདི་ཚེས་25་ཉིན་གྱི་ཞོགས་པ། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་མཁས་སྙན་གྲྭ་ཚང་གི་ཆོས་རའི་ནང་དུ། བྱང་ཆུབ་ལམ་རིམ་ཆེན་མོའི་གསུང་ཆོས་ཀྱི་ནང་ནས་རྒྱལ་མཆོག་བསོད་ནམས་རྒྱ་མཚོས་མཛད་པའི་ལམ་རིམ་གསེར་ཞུན་མའི་གསུང་ཆོས་དབུ་འཛུགས་གནང་བ་དང་། གསུང་ཆོས་དབུ་འཛུགས་མ་གནང་གོང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་འགྲོའི་ཆོས་འབྲེལ་གནང་སྐབས། འཛམ་གླིང་འདིའི་ནང་མི་དུང་ཕྱུར་70་ཡོད་པ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པ་དང་། བདེ་སྡུག་གི་གཙོ་བོ་དེ་ཡིད་བློ་ལ་བརྟེན་པའི་བདེ་སྡུག་ཡིན་དུས། གཙོ་བོ་སེམས་ཀྱི་སྡུག་བསྔལ་སེལ་ཐབས་སུ་ཡ་རབས་བཟང་སྤྱོད་དགོས་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་གནང་གི་འདུག། དངོས་གནས་དྲང་གནས་ཀྱི་མི་བཟང་པོ་ཞིག་བྱས། མི་ལ་སྐྱག་རྫུན་མ་བཤད། མི་ལ་བསམ་ནག་མ་བྱེད། བསམ་པ་ནང་ལ་བལྟས་ན་སོ་སོའི་སེམས་ནང་ལ་ཡིན་ནའི་བློ་བདེ་པོ་ཅིག། དེ་ངོ་ལྐོག་རྒྱབ་མདུན་བྱེད་མི་དགོས་ཅིག། ཁ་གསལ་གཏིང་གསལ་བྱེད་ཐུབ་ཡ་ཅིག། ཇི་ཙམ་གྱི་ཁ་གསལ་གཏིང་གསལ། ཕྱི་གསལ་ནང་གསལ་བྱེད་ཐུབ་པ་ཡིན་ན་མི་ཡི་ཡིད་ཆེས་སླེབས་ཀྱི་རེད། སོ་སོའི་སེམས་ལ་ཡང་བག་འཁུམས་ནས་མ་བསྡད་ཡ་ཅིག་ཞེ་པོ་ཕན་གྱི་འདུག། དེ་བཞིན་དུ་ད་རིང་བོད་ནས་ཆོས་ཞུར་བཅར་བའི་བོད་མི་རྣམས་ཀྱི་བརྒྱུད་དེ་བོད་ནང་གི་བོད་མི་རྣམས་ལ་བོད་མིའི་ཡ་རབས་བཟང་སྤྱོད་དེ་མ་ཉམས་པར་རྒྱུན་འཛིན་བྱ་རྒྱུར་ཡིད་གཟབ་དགོས་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་གནང་མཛད་སོང་། ད་དེ་རིང་འདི་ཁྱེད་རང་ཚོ་བོད་ནས་ཚུར་གསར་འབྱོར་དེ་ཆེད་མངགས་དཀའ་ལས་བརྒྱབ་ནས་ཡོང་བསྡད་པ་ཁྱེད་རང་ཚོ་གོ་རོགས་ཞིག་འདུག་ག། ཁྱེད་རང་ཚོའི་སེམས་ལ་ངེས་པ་བྱེད་ཨ། དེ་རིང་ཁ་སང་ཡང་ཅིག་ཕྱི་རྒྱལ་ལྟ་སྐོར་ད་ཡུལ་སྐོར་སྤྲོ་འཆམ་ཡོང་མཁན་འགྲོ་མཁན་དེ་འདྲས་དང་ད་ག་ནང་བཞིན་གྱི་ཅིག་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་ཡོང་མཁན་དེ་འདྲས་ཀྱིས་ད་ཡང་ཅིག་ས་ཆ་ཁ་ཤས་ལ་ཅིག་ཡང་བོད་པ་ཅིག་དངུལ་དགའ་པོ་བྱས་ནས་ད་ཅིག་ཡང་ཞེ་པོ་ཅིག་ཧམ་པ་བྱས་ནས་ཡོང་གི་འདུག་ང་དེ་འདྲ་གོ་ཡོང་གི། འདིའི་ཐོག་ལ་ཡང་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་གྱི་སྣེ་ཤན་པ་དེ་ཡང་དེ་རིང་ཁ་སང་བོད་རིགས་ཚོའི་གྲས་ག་ཚོད་ཐུབ་ཐུབ་ཀྱི་ཉུང་ཙམ་བྱས། རྒྱ་རིགས་རང་ཆེད་མངགས་བཏང་། རྒྱ་རིགས་དེ་ཡིས་དེ་ཡང་ཆེད་མངགས་ཀྱི་སློབ་གསོ་སྤྲད་བྱས། བོད་པའི་གཤིས་ཀ་སྡུག་ཅག་ཡིན། བོད་པའི་བསམ་བློ་རྗེས་ལུས་ཡིན། དེ་འདྲས་ཀྱི་དམིགས་བསལ་གྱི་སློབ་གསོ་ཞིག་བཏང་། ཨ་ནི་ཡུལ་སྐོར་སྤྲོ་འཆམ་དེ་སྣེ་ལེན་བྱེད་མཁན་ཅིག། ཨ་ནི་ཡུལ་སྐོར་སྤྲོ་འཆམ་སྣེ་ལེན་བྱེད་མཁན་དེ་དེ་ཁོ་རང་ཚོ་བོད་ཀྱི་སློབ་གསོ་ཅིག་བོད་པ་སྡུག་ཅག་ཡིན། བོད་པ་ཧམ་པ་ཚ་པོ་ཡོད་ཡོད། བོད་པས་མི་གསོད་ཀྱི་ཡོད་པ་དེ་ཚོའི་གྲས་དེ་ཅིག་སྔོན་ལ་སློབ་གསོའི་ནང་ལ་ཅིག་གོ་བྱས། ཨ་ནི་དངོས་སུ་ས་གནས་ས་ཐོག་ལ་ཡ་ཅིག་བོད་རིགས་ཧམ་པ་ཚ་པོ་དེ་འདྲ་དང་ཅིག་ག་ཚོད་རེད། ཅིག་མ་བིན་ས་ཐོག་ཁ་བོ་རེད་མཐོང་ཡོང་དུས་ཙ་ནས་ཨོ་ད་འདི་འདྲ་ཞིག་འདུག་བོད་པ་འདི་འདྲ་རེད་ད་ཟེར་ནས། དེ་འདྲ་བྱེད་ཀྱི་ཟེར་ནས། དེ་ངས་གནས་ཚུལ་ངན་གྲོང་ཅིག་གོ་ཡོང་གི། ས་དེ་ཚོ་ང་རང་ཚོའི་ངོས་ནས་གཟབ་གཟབ་མ་བྱས་ན། ད་ལྟ་ང་རང་ཚོ་བོད་ཕྱི་ནང་ག་པ་ལ་ཡིན་ནའི་བོད་རིགས་ལབ་དུས་སྤྱིར་བཏང་ཡིན་ནའི་མཐོང་ཡོད་པ་ཆགས་བསྡད་ཡོད་རེད། ད་འདི་མ་བརླག་པ་ཡིན་ན་བོད་རིགས་ལ་མཐོང་ཡོད་པ་ཡིན་དུས་ཙ་ནས་བོད་པ་དགའ་པོ་བྱེད་མཁན་མང་པོ་འདུག་བ། བོད་པ་ག་ཚོད་དགའ་པོ་བྱེད་མཁན་ཡོད་པ་དེའི་ཚོད་ཀྱིས་བོད་པའི་བདེན་པའི་བདེན་ཁྱབ་ཅིག་སླེབས་དགོས་རེད་བ། འདི་མཐོང་དེ་བརླག་ན་ང་ཚོ་རིན་ཐང་བྲལ་རེད་ད། ས་དེ་འདྲ་ཡིན་དུས་ཙ་ནས་འདི་གཟབ་གཟབ་བྱེད་དགོས། འདི་གལ་ཆེན་པོ་ཆགས་རེད། ཆོས་ཞུ་བ་ཚོས་གསུང་ཆོས་ཞུ་བར་བཅར་བའི་དགོས་འདུན་གཙོ་བོ་དེ་ཚེ་འདི་ཕྱི་གཉིས་ཕན་གྱི་མི་ཚེ་དོན་ལྡན་ཞིག་ཡོང་ཐབས་ཀྱི་ཆེད་ཡིན་པའི་བཀའ་གནང་སོང་། མི་ཚེ་དེ་ཅིག་ད་བསམ་བློ་གཏོང་སྟངས་ཅིག་ཚེ་འདི་ལ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་དེ་འདྲ་ཞིག་བྱུང་བ་ཡིན་ན། མི་ཚེ་ཕྱི་མ་དེ་ད་ཚེ་ཕྱི་མ་དེ་ཡག་པོ་ཅིག་ཡོང་ཐུབ་ཡག་གི་ཁོ་འགན་ལེན་རུ་ད་ཐུབ་ཡག་རེད། མི་ཚེ་འདི་ཡག་ག་ཅིག་མ་བྱུང་བ་བྱས། མི་ཚེ་སྡུག་ལ་བསྐྱལ་རེ་ཡིན་ན། འོ་ད་ཤི་ཁ་ལྷ་མོ་ལ་ཡ་ཕྱག་མཆོད་འབུལ་དང་ཅིག་སྐྱབས་འཇུག་སྨོན་ལམ་ག་རེ་ཞུས་ནས། ཕྲན་བུ་ཕྲན་བུ་ནི་ཕན་གྱི་ཡོད་འགྲོ་མ་གཏོགས་གཞན་ཞག་ཁག་པོ་རེད། ས་དེ་འདྲ་ཡིན་དུས་ཚེ་འདི་དལ་བ་དོན་དང་ལྡན་པ་ཅིག་བྱེད་ཀྱི་ཡིན་ན་ཚེ་རབས་ཕྱི་མ་རྣམས་སུ་འོ་ད་དེ་གའི་ཕན་ཐོགས་ཡོང་ཡ། ད་ངེས་ཅན་རེད། ད་དེ་འདྲ་ཞིག་དོན་དག་ལ་ད་དེར་ང་ཚོ་དེ་རུག་རུག་བྱས་བྱས་ད་ཆོས་འབྲེལ་བྱས་བྱས་འདུག་སེ་རེད། ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་རིམ་ཆེན་མོའི་གསུང་ཆོས་ཞུ་བར་བཅར་མཁན་ཞྭ་སེར་བསྟན་པའི་མངའ་བདག་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་པའི་གདན་ས་གྲྭ་ཚང་ཁག་གི་དགེ་བཙུན་ཞལ་གྲངས་2000་མ་ཟིན་ཙམ་ཞིག་དང་། མི་མང་5000་ཡས་མས་ཙམ་ཞིག་དང་། གཞན་ཡང་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ཁག་ 60་ཙམ་ཞིག་ནས་དད་ལྡན་པ་4300་བརྒལ་བ་ཞིག་བཅས་ཁྱོན་ཕྱི་ནང་དད་ལྡན་སེར་སྐྱ་མི་མང་3000་ཡས་མས་ཙམ་ཞིག་ཆོས་ཞུགས་བཅར་ཡོད་སྐོར་བྱང་ཆུབ་ལམ་རིམ་གསུང་ཆོས་གོ་སྒྲིག་ཚོགས་ཆུང་གིས་ཚོད་དཔག་གནང་གི་འདུག། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་སེར་བྱེས་གྲྭ་ཚང་དུ་ཉིན་10འི་རིང་བྱང་ཆུབ་ལམ་རིམ་གསུང་ཆོས་གནང་བཞིན་པ་དེ་ཉིད་རྒྱ་དཀར་ནག་གཉིས་དང་དབྱིན་སྐད་སོགས་སྐད་རིགས་འདྲ་མིན་ཁག་དགུའི་ཐོག་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲ་རྒྱ། dalailama.com་བརྒྱུད་ཐད་ཀར་རྒྱང་སྲིང་གནང་གི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།